རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངེད་ཀྱི་ཝཱ་ར་ཎ་སི་ང་རང་ཚོ་ད་གནས་ཆེན་པོ་བཞིའི་ནང་ནས་ཝཱ་ར་ཎ་སི་དེ་ད་ལྟ་ནང་པའི་གི་གནས་ཆེན་གཅིག་ཆགས་ཀྱི་ཡོད་དུས་ཙང་ནས་དེའི་སྐོར་ལ་ཅིག་ཞུས་ན་བསམ་སོང་། དེ་ནས་ཝཱ་ར་ཎ་སི་དེ་ལ་ཨ་ནི་ད་མིང་བཏགས་སྟངས་ཀྱི་ཐོག་ནས་ཨ་ནི་ཁ་ཤས་ཅིག་ཡོད་རེད། རྒྱལ་རབས་ལོ་རྒྱུས་དང་འབྲེལ་བ་བྱས་འདུག་བྱས་ནས་ཨ་ནི་མིང་ཐོགས་སྟངས་ཅིག་ཡོད་རེད་བ། ཐོགས་སྟངས་རེད། བཏགས་སྟངས་རེད། མིང་དེ་ལ་དེ་ནི་ཝཱ་ར་ཎ་སི་ཟེར་གྱི་ཡོད་རེད། ཨ་ནི་ཀ་ཤི་ཟེར་གྱི་ཡོད་རེད། ཨ་ནི་བ་ན་ར་སི་ཟེར་གྱི་ཡོད་རེད། ད་འདི་ད་སྔོན་མ་སྔོན་མ་ང་རང་ཚོ་ད་ཕྱི་ལོ་གི་སྔོན་དང་ཕྱི་ལོ་གི་རྗེས་ལ། ཕྱི་ལོ་འགོ་ཚུགས་ནས་རྗེས་ལ་ཨ་ནི་ཝཱ་ར་ཎ་སི་ཡང་ན་ག་རེ་ཞུ་དགོས་རེད། ཀ་ཤི་ཟེར་གྱི་ཡོད་རེད། ད་འདི་ཞུ་དགོས་རྒྱུ་མཚན་ད་འདི་ངས་ད་ལྟ་རྗེས་ལ་ཞུ་གི་ཡིན། ཨ་ནི་ད་སྔོན་མ་སྔོན་མ་དང་པོ་ངས་ཝཱ་ར་ཎ་སི་ཅིག་ཀ་ཤི་ཀ་ཤི་ཟེར་འདུག་ཟེར་ལབ་ཀྱི་འདུག་ཨ་ནི་ཕྱིས་སུ་ད་དབྱིན་ཇི་གིས་རྒྱ་གར་བཙན་འཛུལ་བྱས་ནས་བཟུང་སྟེ་ཨ་ནི་བ་ན་ར་སི་ཟེར་ནས་ཨ་ནི་ས་བཀྲའི་ནང་ལོགས་ལ་བ་ན་ར་སི་དང་ཝཱ་ར་ཎ་སི་གཉིས་ཀ་རག་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་འདི་མཁྱེན་ཡ་འདི་གལ་ཆེན་པོ་རེད་ཞུ་ཡ་ཡིན་རོ། འདུག་བྱས་ད་ད་ལྟ་སྤྱིར་བཏང་གི་ཨ་ནི་རྒྱ་གར་གྱི་ད་ད་ལྟ་ཝཱ་ར་ཎ་སི་དེ་རྒྱ་གར་གྱི་མངའ་སྡེ་ཨུ་ཏར་པར་དེཤ་ནང་ལོགས་ལ་ཡོད་རེད་ཞུ་ཡ་ཡིན། ཨུ་ཏར་པར་དེཤ་དེ་རྒྱ་གར་གྱི་ད་ཤར་ཕྱོགས་འདྲ་བོ་ཅིག་རེད་བ། ཝཱ་ར་ཎ་སི་དང་ད་ཨུ་ཏར་པར་དེཤ་དེ་ཤར་ཕྱོགས་འདྲ་བོ་ཞིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཕྱི་ལོ་གི་སྔོན་ནས་བྱས་ནས་ད་ང་ཚོ་ཕྱི་ལོ་འགོ་མ་ཚུགས་སྔོན་ནས་བྱས་ནས་འདུག་བྱས་ནས་ད་འདི་ས་ཆ་འདི་དཔེ་མི་སྲིད་ཀྱི་དེ་ནི་ས་ཆ་ག་རེ་ཟེར་དགོས་རེད། ད་ཧིན་དུ་གི་ད་ང་རང་ཚོ་བསྟི་གནས་ཟེར་དགོས་རེད་བ་ལ། ཧིན་དུ་གི་གནས་དེ་ག་ནང་བཞིན་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན་རོ། ཕྱིས་སུ་ཨ་ནི་ང་རང་ཚོ་ཡང་ནང་པའི་གི་ད་འདུག་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་ཀྱི་འཁོར་ལོ་དང་པོ་བསྐོར་གནང་བྱས། ནང་པའི་གི་གནས་འདུག་བྱས་ནས་ཆགས་རེད་འདུག་བྱས་གསུང་སྟངས་ཅིག་འདི་འདྲ་ཅིག་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་ལྟ་ཝཱ་ར་ཎ་སི་ཞེས་བྱས་ནི་མིང་ཐོགས་སྟངས་འདི་ལ་ཡང་གཉིས་གསུམ་ཅིག་ཡོད་རེད། ཨ་ནི་ཝཱ་ར་ཎ་སི་གི་མིང་དངོས་ལ་ཡང་ཀ་ཤི་ཟེར་གྱི་འདུག་ཀ་ཤི་ཟེར་ནས། ཀ་ཤི་ཟེར་དགོས་རྒྱུ་མཚན་ག་རེ་ཟེར་ན། སྔོན་མ་ད་ཕྱི་ལོ་གི་སྔོན་དེ་བ་ཡིན་ན་འདྲ་འདུག་ཕྱི་ལོ་འགོ་ཚུགས་ཚར་བའི་རྗེས་ལ་ཡིན་ན་འདྲ་འདུག་ཝཱ་ར་ཎ་སི་རྒྱལ་རྒྱུད་དེ་ལ་ཨ་ནི་རྒྱལ་པོ་ཅིག་བྱུང་བྱས། རྒྱལ་པོ་དེའི་མིང་ལ་ཀ་ཤི་ཟེར་ཅིག་བྱུང་བྱས་རེད་བ། དེ་གི་ཨ་ནི་དེ་ལ་ཐོག་མར་ཨ་ནི་འདུག་བྱས་ད་ལུང་པ་དེ་བཙུགས་རེད། གྲོང་ཁྱེར་ཅིག་བཙུགས་རེད། དེ་སོང་ཙང་ཁོ་རང་གི་མིང་ནས་རེད་བ། ཨ་ནི་ཕར་དེ་ཡུལ་ལ་ཕར་ཐོགས་བྱས་ཀ་ཤི་ཟེར་ཅིག་དེ་འདྲ་ཞིག་ཆགས་རེད། དེ་འདྲ་ཅིག་ཡང་གསུང་སྲོལ་ཅིག་ད་རྒྱལ་རབས་ལོ་རྒྱུས་སྨྲ་བ་ཚོ་གིས་དེ་འདྲ་ཅིག་གསུང་སྲོལ་ཅིག་ཡོད་རེད་ཞུ་ཡ་ཡིན། ཨ་ནི་མིང་ཐོགས་སྟངས་གཞན་པ་ཅིག་ལ་ག་རེ་ཞུས་པ་ཡིན་ན། ཝཱ་རུན་དང་ཨ་སི་ཟེར་བ་ལ་ཝཱ་ར་ཎ་སི་ཟེར་གྱི་རེད་བ། ཝཱ་ར་ཎ་སི་ཟེར་གྱི་ཚིག་གཉིས་དེ་མཚམས་སྦྱོར་བྱས་ཡོང་དུས་ཝཱ་རུ་ཎ་དང་ཨ་སི་ཟེར་ནས་ཆུ་གཉིས་འདུག་བྱས་ནས་ཝཱ་ར་ཎ་སི་གི་ལུང་པ་ད་གང་ཅི་གཡས་གཡོན་ནས་འདུག་བབས་ཀྱི་ཡོད་རེད། དེ་མར་ད་རྒྱུག་ཆུ་བྱས་བྱས་མར་བབས་ནས་འདི་ཆུ་གཉིས་འདི་གངྒཱ་ཆུ་མོ་གངྒཱ་ཡོད་རེད་བ། ཆུ་མོ་གངྒཱ་ནང་ལ་བབས་འགྲོ་གི་ཡོད་རེད། ཆུ་མོ་གངྒཱ་ཡང་ནི་ཝཱ་ར་ཎ་སི་རང་ལ་ཡོད་པ་ཡིན་ཙང་གང་ཅི་ཆུ་གསུམ་དུ་འདུས་པའི་གི་ཨ་ནི་མདོ་དེ་ལ་ཨ་ནི་ཝཱ་ར་ཎ་སི་གི་ལུང་པ་དེ་ཆགས་ཡོད་པ་ཡིན་ཙང་ཨ་ནི་ཝཱ་ར་ཎ་སི་དུ་བྱས་ནས་ཟེར་གྱི་ཡོད་རེད། དེ་འདྲ་ཅིག་གསུང་སྲོལ་ཅིག་ཡོད་རེད། ད་མིང་ཐོགས་སྟངས་གཞན་གཅིག་ནི་འདི་ད་ལྟ་ང་ཚོ་ཀ་ཤི་བིཤྭ་ནཱཐ་མན་དིར་ཟེར་བ། ཨ་ནི་དེ་ལ་དབང་ཕྱུག་གི་ལྷ་ཁང་སྐད་གྲགས་ཆེན་པོ་ཅིག་ཡོད་རེད། དེ་དབང་ཕྱུག་གི་ལྷ་ཁང་སྐད་གྲགས་ཆེན་པོ་འདི་ཨ་ནི་ག་རེ་ཞུ་དགོས་རེད། ད་འདི་ད་ཧིན་དུ་རྗེས་འཇུག་པ་ཚོས་ཀྱི་ཨ་ནི་ཕ་གི་མཇལ་ཁ་འགྲོ་ཡ་རེད། དེ་འདྲ་བྱས་ནས་འདུག་བྱས་ནས་ད་ལྟ་བར་དུ་འདུག་བྱས་ནས་ཆགས་བསྡད་ཡོད་རེད། ད་འདི་ལྷ་ཁང་འདི་ནང་ལོགས་ལ་ཨ་ནི་མཇལ་ཡ་གི་ད་ཅིག་གི་གཙོ་བོ་འདྲ་བོ་འདི་ཨ་ནི་དབང་ཕྱུག་གི་ལིང་ག་ཅིག་ཡོད་རེད། དབང་ཕྱུག་གི་ལིང་ག་དབང་ཕྱུག་གི་ལིང་ག་འདི་ཨ་ནི་རྒྱ་གར་ཁོ་རང་ཚོའི་གི་ད་ལུང་པའི་གི་ནང་ལོགས་ལ་ཨ་ནི་ཇོ་ཏིར་ལིང་ཟེར་ནས་ཇོ་ཏིར་ལིང་ཟེར་དུས་ཙམ་ནས་ཨ་ནི་དབང་ཕྱུག་གི་ད་ལིང་ག་རྩ་ཆེན་པོ་འདི་འདྲ་12ཅིག་ཨ་ནི་རྒྱ་གར་ལུང་པ་ནང་ལོགས་ད་ཕར་ཚུར་གནས་མཆོག་ད་ས་ཕྱོགས་ཁག་ལ་བཀྲམ་བསྡད་ཡོད་རེད། འདི་ནང་ནས་ནི་ད་གཅིག་དེ་ཨ་ནི་ཝཱ་ར་ཎ་སི་ད་ལྟ་འདི་ཀ་ཤི་བིཤྭ་ནཱཐ་ཊེམ་པལ་ནང་ལ་ཡོད་རྒྱུ་དེ་ཆགས་ཀྱི་ཡོད་རེད། ཁོ་རང་ཚོས་ད་འདུག་བྱས་ཙང་འདི་དགོན་པ་འདི་གི་ད་ཅིག་མིང་དང་སྙན་གྲགས་ལ་བརྟེན་ནས་ཨ་ནི་མི་མང་པོ་འཁོར་གྱི་ཡོད་པ་ཡིན་ཙང་ཨ་ནི་ལུང་པ་འདི་ལ་ཡང་ཀ་ཤི་འདུག་བྱས་ནས་ཐོགས་ཡིན་ས་རེད་ཞུ་ཡ་ཡིན་རོ། ཝཱ་ར་ཎ་སི་དེ་དབང་ཕྱུག་གི་གནས་ཆགས་སྟངས་འདི་ག་འདྲ་རེད་ཞུས་པ་ཡིན་ན། སྔར་ད་ག་རེ་ཞུ་དགོས་རེད། སྤྱི་ལོ་གི་སྔོན་ཞུ་དགོས་རེད་བ། ད་ལོ་སྟོང་ཕྲག་ཁ་ཤས་ཀྱི་སྔོན་ལ། ཨ་ནི་དབང་ཕྱུག་ཆེན་པོ་ཁོ་རང་དེ་ནི་སྐབས་ཤིག་ལ་ཨ་ནི་ད་གང་ཅི་སྤྲོ་ལངས་བྱས། དེ་ནི་སྤྲོ་དེ་ཟེར་གྱི་རེད་བ་ལ། ད་ཁྲོ་བོ་གི་ཅིག་ག་རེ་ཟེར་དགོས་རེད། ད་ཞེ་སྡང་འདྲ་བོ་ཅིག་ལངས་བྱས། དེ་ནི་ང་ཚོ་ད་ལྟ་ཚངས་པ་ཡོད་རེད་བ། ཚངས་པ་གི་ཨ་ནི་མགོ་ལྔ་ཡོད་པ་ཡིན་ཟེར་བ། མགོ་ལྔ་ད་མགོ་ལྔ་ཡོད་པ་ཡིན་ཟེར། དེང་སང་མགོ་བཞི་དེ་འདྲ་བྲིས་ཀྱི་འདུག་ངོ་མ་མགོ་ལྔ། མགོ་ལྔ་དེ་ནི་མགོ་གཅིག་དེ་མར་ཁོ་རང་གིས་ཨ་ནི་ད་བཅད་རེད། མར་གྲི་གཞུས་ནས་མར་བཅད་བྱས། དེ་ནས་ཨ་ནི་གྲི་གཞུས་ནས་མར་མགོ་དེ་མར་ད་དུས་ཆེན་ལག་པ་ལ་ལེན་དུས་ཙམ་ནས་ཨ་ནི་ལག་པ་ལ་སྦྱར་བྱས། ལག་པ་ལ་རྩ་ནས་མར་ལག་པ་ལ་ད་ལག་པའི་གི་ལག་མཐིལ་ནང་ལ་སླེབས་ཀྱི་རེད་བ། མར་ལག་པ་ལ་སྦྱར་བྱས་ནས་མར་བབས་ཀྱི་ཡོད་མ་རེད། ད་སྦྱར་བསྡད་བྱས། འདི་ད་ཁོ་རང་གིས་ཨ་ནི་ཐབས་ཤེས་མང་པོ་ཅིག་བྱས་བྱས། དེ་ནི་གནས་ད་གནས་ཆེན་ཁག་དང་རྒྱ་གར་ཁོ་རང་ཚོ་ཧིན་དུ་གི་གནས་མང་པོ་ལ་ཕྱིན་བྱས། དེ་བྱེད་དུས་ཙམ་ནས་འདི་སྦྱར་སྦྱར་བ་འདི་རྩ་ནས་ཕན་གྱི་ཡོད་མ་རེད། དེ་ནས་ཨ་ནི་ཁོ་རང་ཚུར་ཡོང་བྱས། འདི་ཝཱ་ར་ཎ་སི་ལ་སླེབས་དུས་ཙམ་ནས་ཨ་ནི་ད་ལྟ་ཚངས་པའི་མགོ་དེ་ཨ་ནི་མར་འཛག་རེད། མར་འཛག་པ་དང་ཁོ་རང་ཅིག་ད་སེམས་ལ་ཅིག་ངལ་གསོ་འདྲ་བོ་ཅིག་རག་བྱས་རེད་བ། ལྷོད་ཡངས་འདྲ་བོ་ཅིག་བྱུང་བྱས། ཨ་ནི་འོ་ད་གནས་འདི་དཔེ་ཅིག་དམིགས་བསལ་ཅིག་རེད་འདུག་བསམ་ནས་ཨ་ནི་ཁོ་རང་གིས་འདི་གནས་འདི་ཁོ་རང་གི་གནས་བྱས་བྱེད་འདུག་ལ། ཨ་ནི་འདི་ཝཱ་ར་ཎ་སི་གི་གནས་འདི་སྔོན་མ་ཨ་ནི་ཐོག་མ་དང་པོ་ཨ་ནི་ཁྱབ་འཇུག་གི་གནས་ཡིན་ས་རེད་བ། ཁྱབ་འཇུག་གི་གནས་ཡིན་དུས་ཙང་ཨ་ནི་ཁྱབ་འཇུག་ལ་ཁོ་རང་ཕར་བཅར་བྱས། ཨ་ནི་ཁྱབ་འཇུག་ལ་ཞུས་འདུག་བ། གནས་འདི་ལ་ང་ལ་ཅིག་ད་གནང་རོགས་བྱེད་ཞུས་དུས་ཙང་ནས་ཨ་ནི་ཁྱབ་འཇུག་གིས་ཨ་ནི་གནས་འདི་ཁོ་རང་ལ་ད་གནང་བ་བཟོ་འདྲ་ཅིག་བྱས་བྱས་ཨ་ནི་གནང་རེད། གནང་ཡིན་དུས་ཙང་ནས་ཨ་ནི་དེ་ནས་བཟུང་སྟེ་ཨ་ནི་ཁོ་རང་གི་གནས་ཆགས། ཨ་ནི་ཁོ་རང་གི་རྗེས་འཇུག་པ་དང་རྗེས་འཇུག་དེ་ཚོ་ཡོད་རེད་བ། ད་ཤི་བ་གི་རྗེས་འཇུག་ཤི་བ་ཟེར་གྱི་རེད་བ། ང་ཚོ་དབང་ཕྱུག་ལ་རྒྱ་གར་གྱི་ཨ་ནི་ཤི་བ་གི་རྗེས་འཇུག་དེ་ཚོ་ཕ་གིར་ཡོང་བྱས་ཨ་ནི་གང་ཅི་དབང་ཕྱུག་ལ་ཨ་ནི་དབང་ཕྱུག་གི་ལིང་ག་མཆོད་བྱེད་ཡ་དང་ད་དབང་ཕྱུག་གི་ཆོས་ཉམས་ལེན་བྱེད་ཡ་ལ་སོགས་པ་དེ་འདྲ་བྱེད་ཀྱི་འདུག་བ། དེང་སང་ད་ས་དྷུ་དེ་འདྲ་མང་པོ་ཞེ་པོ་ཡོད་རེད། ས་དྷུ་ས་དྷུ་དེ་འདྲ་ཟེར་གྱི་རེད་བ་ལ། དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཚོ་ཕ་གིར་སླེབས་བྱས་འདི་ཁོང་ཚོ་གི་ད་དེ་ཕ་གིར་ཝཱ་ར་ཎ་སི་དེ་ལ་ད་ང་རང་ཚོ་ད་ཡུལ་སྐོར་སྤྲོ་འཆམ་ཕེབས་མཁན་ཡིན་ན་ཁྱེད་རང་ཚོ་གཟིགས་ཀྱི་རེད། ཕ་གི་ལ་ཁོ་ཚོ་གི་དེ་ང་ཚོ་ད་མྱོས་རྫས་ཟེར་གྱི་རེད་བ། མྱོས་རྫས་ཅིག་བང་བང་བང་ཟེར་གྱི་རེད་བ། ང་ཚོ་ད་དེང་སང་ཡིན་ན་དེ་འདི་ཟེར་གྱི་འདུག་བ། གན་ཇ་ཟེར་གྱི་འདུག་བ། རྒྱ་གར་གྱི་དེ་འདྲས་ཁོ་ཚོ་མང་པོ་བཏུང་གི་འདུག་བ། དེ་འདྲས་བཏུང་དེ་ནས་ཆང་ད་ཆང་བཏུང་བ་ནང་བཞིན་བྱས་ར་བཟི་འགྲོ་གི་འདུག་བ། དེ་གང་ཅི་ཁོ་ཚོ་གི་དེ་བམ་བམ་བོ་ལེ་ཟེར། བམ་བམ་བོ་ལེ་གི་པར་སཱད་རེད་ཟེར། ད་ཤིབ་གི་པར་སཱད་རེད་ཟེར། ཁོ་ཚོ་དེ་གང་ཅི་དེ་ད་ཐ་མག་ཡང་བཏུང་། དེ་ནས་དེ་གི་ཅིག་ང་ཚོ་ད་ལྟ་དེ་ཐ་ར་ཟེར་གྱི་རེད་བ་ལ། བང་ལ་སི་ཟེར་གྱི་འདུག་བ། རྒྱ་གར་གྱི་ལ་སི་ཡང་བཏུང་། དེ་འདྲ་བྱས་ནས་དེ་ནས་ཁོ་ཚོ་ཕ་གི་ད་དེ་ངས་ད་ས་དྷུ་རེད། དེ་ག་ནང་བཞིན་དཔེ་མང་པོ་ཡོད་རེད། འོ་དེ་འདྲ་བྱས་བྱས་ད་འདི་ཁོ་ཚོ་གི་ཅིག་གི་གང་ཅི་དབང་ཕྱུག་གི་ཨ་ནི་བྱིན་རླབས་རེད་བྱས་བྱས་དེ་ལོངས་སུ་སྤྱོད། ཨ་ནི་ཆོས་བྱེད་ཉམས་ལེན་བྱེད་དེ་འདྲ་དེ་ངས་དེ་འདྲ་ད། གང་ལྟར་ད་ཝཱ་ར་ཎ་སི་གི་ས་ཆ་དེ་ཨ་ནི་རྙིང་པ་ཞེ་པོ་ཅིག་ད་གནས་རྙིང་པ་ཞེ་པོ་ཅིག་ཟེར་དགོས་རེད་བ། ད་གང་ཅི་གྲོང་ཁྱེར་འཛམ་བུ་གླིང་ནང་ནས་གྲོང་ཁྱེར་རྙིང་ཤོས་ཅིག་ཆགས་ཀྱི་ཡོད་རེད། ཕྱི་ལོ་མ་བྱུང་སྔོན་གྱི་ལོ་སྟོང་ཕྲག་སྔོན་ནས་ད་དེ་རིག་བྱེད་རྒྱ་གར་རིག་བྱེད་ཀྱི་གཏམ་རྒྱུད་ཡོད་རེད་བ། དེ་འདྲ་དང་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། རིག་བྱེད་ཁོ་རང་ཚོ་གི་གཏམ་རྒྱུད་ཀྱི་ནང་ལོགས་ལ་ཡང་ཨ་ནི་ཝཱ་ར་ཎ་སི་ཀ་ཤི་ལབ་ཡས་ཀྱི་ད་ཚིག་འདི་ཐོན་གྱི་ཡོད་ས་རེད་བ། དེ་ཁོ་རང་ཚོ་འཁོད་བསྡད་ཡོད་ས་རེད། ཨ་ནི་དེ་ག་ནང་བཞིན་གྱི་མ་ཧཱ་བྷ་ར་ཏ་རེད། དེ་ག་ནང་བཞིན་གྱི་ར་མ་ཡན་རེད། དེ་ཚོ་གི་ད་ར་མ་ཎའི་རྟོགས་བརྗོད་དང་དེ་ཚོ་ནང་ལོགས་ལ་ད་ཀ་ཤི་ཟེར་ཡས་ཀྱི་མིང་འདི་ལོ་རྒྱུས་དང་ཁོ་རང་ཚོ་འབྲེལ་བ་ཡོད་ས་རེད། འོ་དེ་འདྲ་བྱས་བྱས་ད་ཁོ་རང་ཚོ་གི་ལོ་རྒྱུས་ནང་གཅིག་ག་རེ་བཤད་ཀྱི་ཡོད་ཟེར་ན། དེ་ནི་འདི་ད་ལྟ་ཀ་ཤི་ད་ཝཱ་ར་ཎ་སི་ལུང་པ་འདི་ཨ་ནི་ད་བསྐལ་པ་འཇིག་པའི་སྐབས་སུ་ལ་ཨ་ནི་དབང་ཕྱུག་གིས་ད་གང་ཅི་འདི་ལ་སྐྱོབ་བྱས་རེད་བ། ཨ་ནི་ཁོ་རང་གི་ད་ཁ་ཊྭཱཾ་ག་ཡོད་རེད་བ། ཏྲི་ཤུ་ལ། ཏྲི་ཤུ་ལ་ཁོ་རང་གི་ཕྱག་མཚན་འདི་གི་ཨ་ནི་རྩེ་གསུམ་ཡོད་དུས་ཙང་འདི་ག་ལ་ཡར་བཀྱགས་བྱས་ཨ་ནི་འདུག་བྱས་ནས་ཡར་ད་ནམ་མཁའ་ལ་བཀྱགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཝཱ་ར་ཎ་སི་འདི་ཨ་ནི་ས་ཆ་མེད་པ་ཆགས་ཡ་ཁོ་འཇིག་ཡ་འདྲ་བོ་ཞིག་ཡོད་མ་རེད། ཨ་ནི་སྲིཤ་ཊི་ཀཱལ་ཟེར་གྱི་རེད། ཁོང་ཚོ་གི་ཡང་འདི་འཇིག་རྟེན་ཆགས་པའི་སྐབས་སུ་ལ་ཨ་ནི་ཡང་ཁོ་རང་གི་འདི་མར་ཕབ་བྱས་རེད་བ། ཨ་ནི་གང་ཅི་འཛམ་བུ་གླིང་འདི་ནང་ལ་ཕབ་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་གང་ཅི་ཝཱ་ར་ཎ་སི་གི་ས་ཆ་འདི་ད་འཛམ་བུ་གླིང་ནང་ནས་ཅིག་གི་ད་གྲོང་ཁྱེར་ཟེར་ན་མི་འདུག་ས་ཆ་ཟེར་ན་མི་འདུག་ད་ཐོག་མ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། འགོ་བཙུགས་ས་འདྲ་བོ་ཅིག་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར་ཁོ་རང་ཚོ་གིས་དེ་འདྲའི་ཡིད་ཆེས་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ང་རང་ཚོ་དེ་དངོས་རྫས་རྙིང་པ་ཞིབ་འཇུག་པ་ཁོ་རང་ཚོ་གིས་ཨ་ནི་དེ་ལ་ཞིབ་འཇུག་བྱས་བྱས་ཝཱ་ར་ཎ་སི་ནས་ས་དེ་ཚོ་ཞིབ་འཇུག་བྱས་ཡོང་དུས་ཙང་ནས་འདི་ཨ་ནི་ཕྱི་ལོ་མ་བྱུང་སྔོན་གྱི་སྔོན་ལ་ད་ལོ་སྟོང་ཕྲག་དེ་འདྲ་འགྲོ་ཤག་དེ་འདྲ་ཅིག་ཁོ་རང་ཚོ་དེ་འདྲ་ད་སྒྲུབ་བྱེད་བཀོད་ཀྱི་འདུག་བ། དེ་འདྲ་ཡིན་པ་སོང་ཙང་ད་འདི་རྙིང་པ་ཞེ་པོ་ཅིག་རེད། One of the oldest city in the world ཟེར་གྱི་རེད་བ། ཕྱི་རྒྱལ་གྱི་དེ་འདྲ་ཡིན་དུས་ཙང་དཔེ་མི་སྲིད་ཀྱི་རྙིང་པ་ཅིག་རེད། ད་འདི་སྐོར་རྒྱ་གར་གྱི་ལོ་རྒྱུས་མང་པོ་དང་འབྲེལ་བསྡད་མཁན་རེད་བ། དེ་ག་ནང་བཞིན་གྱི་འདི་རྒྱ་ནག་གི་ལོ་རྒྱུས་དང་འབྲེལ་བསྡད་པ་རེད་བ། རྒྱ་ནག་གི་སྔོན་མ་ཚོང་པ་དེ་ཚོ་དུས་རབས་བརྒྱད་པ་དགུ་པ་ནང་ལོགས་ལ་ནི་རྒྱ་གར་ལ་སླེབས་བྱས་ཝཱ་ར་ཎ་སི་སླེབས་བྱས་བསྡད་པ། ད་ཝཱ་ར་ཎ་སི་ནས་ཡང་ཕར་ཚོང་པ་དེ་འདྲ་འགྲོ་བྱས་ ང་ཚོ་དེང་སང་གོས་ཆེན་འདུག་བ། གོས་ཆེན་དང་ད་དེ་ཚོ་ཚང་མ་ཕ་གི་ཕ་ནས་རག་གི་ཡོད་རེད། ང་རང་ཚོ་ད་དགོན་པ་ཁག་གི་གོས་ཆེན་དང་དེ་ཚོ་ཕ་ནས་ཉོ་གི་ཡོད་རེད། དེ་ག་ནང་བཞིན་གྱི་ད་སྔོན་མ་སྔོན་མ་ཡིན་ནའི་འདུག་བྱས་ནས་སིལ་ཁི་རུཊ་ལབ་ཀྱི་རེད་བ། སིལ་ཁི་རུཊ་ཟེར་དུས་ཙ་ནས་ད་གོས་ཆེན་གྱི་ལམ་ཟེར་དེ་ནས་ཕར་བྱས་བྱས་ནས་ཁོ་ཚོ་ད་འགྲོ་གི་ཡོད་རེད། ཚོང་པ་དེ་ཚོ་རེད་བ། སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འཛམ་བུ་གླིང་གང་ས་ལ་དེ་ནས་ད་འདུག་ཅིག་གོས་ཆེན་དེ་ཚོ་འགྲོ་གི་ཡོད་རེད། དེ་ནང་བཞིན་གྱི་རྒྱ་གར་ཁོ་རང་ཚོ་གི་སྐྱེ་དམན་གྱི་གོན་ཡ་ས་རི་ཟེར་གྱི་རེད་བ། དེ་ཡང་ནི་དཔེ་མི་སྲིད་སྐད་གྲགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཕ་གི་ལ་ཁོ་རང་ཚོ་གི་ས་རི་འདི་ཡང་ནི་ད་གང་ཅི་གོང་ཆུང་ཆུང་ནས་བྱས་ནས་གོང་ཆེན་པོ་འབུམ་སྒང་ལ་སྒོར་མོ་འབུམ་སྒང་ལ་དེ་འདྲ་བཙོང་ཡ་དེ་འདྲ་ས་རི་བཙོང་ཡ་ཡོད་རེད། འདི་ཡང་ནི་དཔེ་མི་སྲིད་ཀྱི་ཁོ་ཚོ་གི་ད་ཌི་ཛའིན་འདྲ་མི་འདྲ་རེད་བ། ང་ཚོ་ག་རེ་ཟེར་དགོས་རེད། ད་ཅིག་སྤུས་ཀ་འདྲ་མི་འདྲ་རེད་བ། ཨ་ནི་ཅིག་དཔེ་གསར་འདྲ་མི་འདྲ་དེ་འདྲ་ཡོད་ཙང་། འདི་ཡང་དེ་ནི་རིག་གཞུང་དང་ལྡན་པ་ད་སྔོན་མ་ལོ་བརྒྱ་ཕྲག་མང་པོ་འགྲོ་ད་ལོ་སྟོང་ཕྲག་འགྲོ་བཞིན་ཡོད་ཀྱི་ཨ་ནི་ལོ་རྒྱུས་ལྡན་པའི་གི་གོས་ཅིག་ཆགས་བསྡད་ཡོད་དུས་ཙང་ནས། ང་རང་ཚོ་ནང་པའི་གི་རྟོགས་བརྗོད་དང་གཏམ་རྒྱུད་དེ་ཚོ་ནང་ལོགས་ལ་ཡང་དེ་འདྲའི་ཀ་ཤི་ཀའི་ཡུལ་ཟེར་རོ། དེ་ཀ་ཤི་ཀའི་ཡུལ་གྱི་ཨ་ནི་གོས་ཟེར་རོ། ད་དེ་འདྲའི་ཏིས་ཏིས་ཐོན་ཡ་དེ་འདྲ་ཡོད་རེད་བ། འོ་འདི་ཡིན་ས་རེད། དེ་ནས་ཝཱ་ར་ཎ་སི་གི་ད་འདི་ལུང་པ་འདི་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་ད་ཅིག་རྩ་ཆེན་པོ་ད་ཨ་ནི་ཞིག་གི་ཧིན་དུ་ལ་རྩ་ཆེན་པོ་ནང་པ་ལ་རྩ་ཆེན་པོ་རེད་བ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་དེ་མ་ཡིན་པའི་གི་ཨ་ནི་དེ་ལ་ཡང་ཅིག་ག་རེ་ཟེར་དགོས་རེད། རྒྱ་གར་གྱི་མཐོ་སློབ་རེད། དེ་ག་ནང་བཞིན་གྱི་ཨ་ནི་རྒྱ་གར་གྱི་ད་བིཤ་ཝ་ཧིན་དུ་བི་དི་ཝ་ལ་ཡ་ལབ་ཀྱི་རེད་བ་ལ། དེ་བི་དི་ཡ་ལ་ཡ་ལབ་ཀྱི་རེད་བ། དེ་ང་ཚོ་ད་ཨེ་ཤ་ཡ་ནང་ནས་ང་ཚོ་དེ་མཐོ་སློབ་ཆེ་ཤོས་ཅིག་ཨ་ནི་མ་གི་ལ་འདུག་བྱས་ནས་ཡོད་རེད་ཞུ་ཡ་ཡིན་རེད་བ། རེད་བ། ཨ་ནི་དེ་འདྲའི་ད་གནང་ན་འགྲིག་ད་འགྲིག་གི་ཡོད་རེད། དེ་ཡིན་ན་ཡང་ཁོ་རང་ལུང་པའི་གི་ལོ་རྒྱུས་རེད། ལུང་པའི་གི་ཨ་ནི་ནང་ལོགས་ལ་ག་རེ་ག་རེ་དེ་ལ་ལྟ་ཡ་དེ་ཚོ་གལ་ཆེན་པོ་རེད་བ། ད་ལྟ་ངས་ཞུས་པ་ནང་བཞིན་རེད། འདི་ད་ལྟ་མཐོ་སློབ་ཆེ་ཤོས་ཅིག་ཕ་གི་ཡོད་རེད་བ། ད་འདི་ནང་ལ་སློབ་མ་སློབ་ཕྲུག་ཟེར་དགོས་རེད་བ། འབུམ་ཚོ་བརྒལ་བ་ཡོད་རེད། འདི་ནང་ལོགས་ལ་འབུམ་བརྒལ་བ་དེ་འདྲ་དེ་ལ་ཕེབས་པ་ཡིན་ན་དེ་ལ་ཡང་ཅིག་ལྟ་ཡ་ད་དེ་འདྲ་མང་པོ་ཅིག་ཡོད་རེད། ད་ཞེ་པོ་ད་ཡོད་མ་རེད། དེ་ཡིན་ནའི་སློབ་སྦྱོང་བྱས་ན་སློབ་སྦྱོང་བྱེད་ས་ཡོད་བ། དེ་འདྲ་ཅིག་ཆགས་བསྡད། དེ་ག་ནང་བཞིན་གྱི་ང་རང་ཚོ་གི་ད་བོད་ཀྱི་ཨ་ནི་བཙན་བྱོལ་གྱི་ནང་ལོགས་ལ་ཞུ་ན་མི་འདུག་འཛམ་བུ་གླིང་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། ད་མཐོ་སློབ་བོད་ཀྱི་མཐོ་སློབ་ཨ་ནི་གཅིག་ཡོད་རེད། འདི་ཨ་ནི་ཝཱ་ར་ཎ་སི་ཡོད་རེད་བ། ང་རང་ཚོ་དེང་སང་ཡིན་ན་ས་ར་ནཱཐ་ཟེར་ནས་རེད་བ། འདི་ཨ་ནི་ང་ཚོ་བོད་ཤོར་བྱས་ཕྱིས་སུ་ཨ་ནི་རྒྱ་གར་གཞུང་གི་རོགས་སྐྱོར་གྱི་འོག་ལ་ཨ་ནི་འདུག་བྱས་ནས་གང་ཅི་ད་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ལམ་སྟོན་འོག་ལ་ཨ་ནི་བཙུགས་བཞག་པ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་ད་ཟམ་གདོང་རིན་པོ་ཆེ་རེད། ཁོང་རྣམ་པས་ཀྱི་ད་འདུག་བྱས་ནས་བཙུགས་གནང་པ་ཅིག་དེ་འདྲ་ཆགས་བསྡད་ཡོད་རེད་ཞུ་ཡིན། རྒྱལ་ཡོངས་རྒྱ་གར་རྒྱལ་ཡོངས་ཚང་མས་ཀྱི་ཨ་ནི་དེ་ལག་ཁྱེར་དེ་ལ་ངོས་ལེན་ཡོད་པ་དང་། ཨ་ནི་ཕྱིའི་རྒྱལ་ཁབ་ཚོ་ལ་ཡང་ད་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ཡང་དེ་ལག་ཁྱེར་དེ་ལ་ངོས་ལེན་འདུག་བྱས་ནས་ཆགས་བསྡད་རེད། སློབ་སྦྱོང་གལ་སྲིད་ཡང་ཧི་མ་ལ་ཡའི་རྒྱུད་ཀྱི་ང་རང་ཚོའི་གྲོགས་པོ་གྲོགས་མོ་དེ་མ་གིར་སློབ་སྦྱོང་གནང་ག་ཕེབས་མཁན་ཡིན་པ་ཡིན་ན་དེ་ལ་ཨ་ནི་ཕེབས་ཆོག་གི་རེད་ཞུ་ཡ་ཡིན། ད་འདི་ནང་ལ་ཆོས་ལུགས་བཞི་ཀ་བྱས། ཨ་ནི་དེ་ག་བོན་དང་བཅས་པ་གི་ཨ་ནི་སློབ་སྦྱོང་བྱེད་ས་འདུག་བྱས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཅིག་གི་ལོ་རྒྱུས་ཀྱི་ཐོག་ཏུ་ཅིག་རོབ་ཙམ་ཞིག་བལྟས་པ་ཡིན་ན་འདི་ནང་ལ་ད་ཧི་མ་ལ་ཡའི་རི་རྒྱུད་ད་ག་ནང་བཞིན་བོད་པ་ད་ཚང་མ་འདུག་བྱས་མ་གིར་འཛོམས་ཀྱི་ཡོད་རེད། ཆོས་ལུགས་བཞི་ཀ་ཡོད་རེད། ད་ག་ནང་བཞིན་གྱི་ད་དཔེ་མཛོད་ཡོད་རེད། དཔེ་མཛོད་ནང་ལ་ཧང་སང་ཡ་གི་དེ་ནི་ང་རང་ཚོ་དེབ་ཀྱི་ད་ཕྱོགས་སྒྲིག་འདྲ་མི་འདྲ་དེ་འདྲས་ད་ཅིག་མཇལ་ཡ་ཡོད་རེད། འོ་འདུག་ཞུ་ཡ་ཡིན། ཨ་ནི་ད་ལོ་རྒྱུས་ཀྱི་བརྒྱུད་རིམ་ནང་དུ་བལྟས་པ་ཡིན་ན་ད་ལྟ་བར་དུ་ལ་ད་འདུག་བྱས་ནས་ད་འགན་འཛིན་ད་མ་གི་སློབ་སྤྱི་ལ་ཡང་ད་འགྱུར་བ་ཞེ་དྲག་ཅིག་ཐེབས་མི་འདུག་དཔེར་ན་སློབ་སྤྱི་འདྲ་བོ་ཆ་བཞག་ན་ད་ཆོས་ལུགས་གཅིག་རང་དཔེར་ན་ད་དགེ་ལྡན་པ་འདྲ་བོ་ཡིན་ན་དགེ་ལྡན་པ་རང་འདྲ་བོ་ཅིག་གིས་གནང་བ་མ་གཏོགས་གཅིག་གིས་ཨ་ནི་ཆོས་ལུགས་གཞན་པ་ཨ་ནི་དེ་སློབ་སྤྱི་ཟེར་བ་རེད་བ། ད་སློབ་སྤྱི་གནང་ཐུབ་མི་འདུག་བ། འོ་འདི་ད་འདུག་བྱས་ལོ་རྒྱུས་དང་དེ་འདྲའི་རང་འདྲ་བོ་ཞིག་བལྟས་བྱས་ད་ང་རང་ཚོ་དེ་འདྲ་ཆགས་བསྡད་འདུག་བ། ད་སྤྱིར་བཏང་ནས་དེ་ཚོ་གྲས་ད་ཅིག་དུས་ཀྱི་དབང་གིས་འགྱུར་བ་འགྲོ་དགོས་ཅིག་ཆགས་བསྡད་ཡོད་རེད། དེ་མ་འགྲོ་བ་ཡིན་ན་ནི་བོད་པའི་སྤྱི་ཚོགས་རེད། ད་ག་ནང་བཞིན་གྱི་ཧི་མ་ལ་ཡའི་རི་རྒྱུད་ནང་ལ་ཡོད་པའི་གི་མཁས་དབང་རེད། འཇོན་ཐང་ཡོད་མཁན་རེད། ཤེས་ཡོན་ཡོད་མཁན་རེད། མང་པོ་ཅིག་ད་འདུག་བྱས་ནས་ཡང་གོ་སྐབས་དེ་ཚོ་ཤོར་འགྲོ་ཡ་དང་ནི་ཁོ་རང་ཚོ་ལ་ཡང་ཅིག་གི་ད་ཅིག་ག་རེ་ཟེར་དགོས་ད་འཐུས་ཤོར་འགྲོ་ཡ་ཅིག་ཡོད་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ལས་ཀ་འཐུས་ཤོར་འགྲོ་ཡ་ལ་སོགས་པ་དེ་འདྲ་ཡོང་མ་སྲིད་པ་མ་རེད། ད་དེ་ཚོ་ཡོང་ཡ་གི་རྐྱེན་འདྲ་བོ་ཅིག་ཆགས་ཀྱི་རེད་བ་ལ། འོ་འདུག་ཞུ་ཡ་ཡིན། ཨ་ནི་དེ་དང་མཚུངས་པའི་གི་ཨ་ནི་ང་རང་ཚོ་ད་ལྟ་མ་གི་ད་ཝཱ་ར་ཎ་སི་ལ་ད་རྒྱལ་ས་ལ་མར་ཕྱིན་པ་ཡིན་ན་རྒྱལ་ས་ལ་ད་ཅིག་གི་ རེ་ཇ་རེད། དེ་ག་ནང་བཞིན་ཚོང་པ་འདྲ་པོ་ཅིག་ཡིན་ན་ཚོང་གི་ཅ་ལག་ད་ག་རེ་རྒྱ་གར་ཝཱ་ར་ཎ་སི་གི་ཐོན་རྫས་ད་ནི་རེ་ཇ་རེད། འདྲ་མི་འདྲ་མང་པོ་ཅིག་ཡོད་རེད། དེ་ག་ནང་བཞིན་གྱི་དེ་གཡས་གཡོན་ལ་ཡོད་པའི་ག་ནི་ག་རེ་ཞུ་ད་རྒྱལ་ཁང་རེད། དེ་ག་ནང་བཞིན་གྱི་གངྒཱ་ཆུ་མོ་གངྒཱ་རེད། གྲུ་གཟིངས་ནང་ལ་འགྲོ་ཡ་རེད་རོ། དཔེར་ན་ཡུལ་སྐོར་སྤྲོ་འཆམ་པ་ཡང་སོ་སོ་ཅིག་འཁྱམ་ཡ་དགའ་བོ་དེ་འདྲ་ཡིན་ན་མ་གིར་ཕྱིན་བྱས་ཧོ་ཊེལ་གླ་ཡ་ཡོད་རེད། ཧོ་ཊེལ་དེ་བྱས་ནས་ང་ཚོ་ཅིག་གི་སན་སེཊ་ཟེར་གི་རོ། ཉི་མ་ནུབ་པ་དང་ཉི་མ་ཤར་བ་འདི་ཚོ་དཔེ་སྙིང་རྗེ་པོ་ཕྱིན་བྱས་ནས་ལྟ་ཡ་ཡོད་རེད། ནི་ཁོ་རང་གནས་ཁོ་རང་ཅིག་ད་ཧིན་དུ་གི་ཡིན་པ་ཡིན་ནའི་ཅིག་དམིགས་བསལ་ཅིག་ཆགས་བསྡད་ཡོད་དུས་ཙ་ནས་ཅིག་སེམས་པ་ལ་ཡ་ཅིག་ཚོར་སྣང་སྐྱིད་པོ་དང་དགའ་བོ་རོ་དེ་འདྲ་ཡོང་ཡ་གི་དེ་འདྲ་ཅིག་ད་གང་བྱས་འདུག་བྱས་ནས་རྒྱལ་ཁང་རེད། ཨ་ནི་མང་པོ་ཅིག་མཐོང་ཡ་ཡོད་རེད། མཇལ་ཡ་ཡོད་རེད། ད་མིའུ་ཛི་ཡམ་ཟེར་བ་རེད་བ་ལ་ང་ཚོ་འགྲེམས་སྟོན་ཁང་གཉིས་གསུམ་ཅིག་ཡོད་རེད། ད་གཅིག་དེ་འདི་རེད། ད་ལྟ་འདི་པར་ན་ཡོད་དེ་དེ་རེད། ཨ་ནི་འདི་ཨ་ནི་སྔོན་མ་རྒྱལ་ཁང་བྱས་རེད་བ། ཝཱ་ར་ཎ་སི་གི་རྒྱལ་པོ་ད་དེང་སང་ཡོད་མེད་ཧ་གོ་མ་སོང་། ད་སྔོན་མ་ཡིན་ན་ང་ཚོ་ཡོད་པའི་སྐབས་སུ་ལ་ད་རྒྱལ་པོ་བཞུགས་འདུག་རེད་བ། ད་རྒྱལ་པོའི་རྒྱལ་ཁང་བྱས། དེང་སང་ད་ང་ཚོ་འགྲེམས་སྟོན་ཁང་བྱས་བྱས། འདི་ནང་ལོགས་ལ་ད་ཅིག་དངོས་རྫས་རྙིང་པ་རེད། རྒྱལ་པོའི་གི་ཅ་ལག་རེད། ད་ག་ནང་བཞིན་རྒྱལ་པོའི་གི་ད་ཆིབས་འགྲོ་རེད། དེ་འདྲ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་དེ་ནང་ལ་ད་འདུག་བྱས་ནས་ལྟད་མོ་ལྟ་ཡ་འདུག་ཨ་ནི་སོ་སོ་གི་ལོ་རྒྱུས་དང་དེ་འདྲ་ལ་སྤྲོ་སྣང་ཡོད་མཁན་ཡིན་ན་དེ་ལ་མང་པོ་ཞིག་འདྲ་ལྟ་ཡ་འདུག་ད་ག་ནང་བཞིན་གྱི་ད་ཝཱ་ར་ཎ་སི་ཁོ་རང་གི་ད་ད་ལྟ་ཆུ་མོ་གངྒཱ་ནང་ནས་བྱས་ནས་ད་གྲུ་གཟིངས་ནང་ལ་འགྲོ་བྱས་ཡར་མར་ལྟད་མོ་ལྟ་ཡ་འཆམ་འཆམ་འགྲོ་ཡ་ཞེ་པོ་ཅིག་ཡོད་རེད། ད་དེ་ལ་ཕྱི་ནང་གི་འདྲ་མི་འདྲ་ཡོད་རེད། ད་ཅིག་རྒྱལ་ཁང་ཡོད་རེད། ལྷ་ཁང་ཡོད་རེད། ད་ག་ནང་བཞིན་གྱི་ནི་ཅིག་ཁ་ལག་ཟ་ས་ཡོད་རེད། ད་ཁྲུས་རྒྱབ་ས་ཡོད་རེད། ད་ག་ནང་བཞིན་ད་རྒྱ་གར་ཧིན་དུ་ཚོ་ཡིན་ན་དེ་ལ་ཐག་རིང་པོ་རིང་པོ་ནས་ཡོང་བྱས་ཁྲུས་རྒྱག་གི་འདུག་ཁྲུས་རྒྱག་སྡིག་པ་དག་གི་རེད་ཟེར་ཁོ་རང་ཚོ་དེ་འདྲ་བཤད་སྲོལ་ཅིག་ཡོད་རེད་བ། ཆུ་མོ་གངྒཱ་ལ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཡང་དེ་ལ་ཅིག་ཕུང་པོ་མེ་སྲེག་ལ་སོགས་པ་བཏང་པ་ཡིན་ན་ཨ་ནི་འདི་ག་རེ་ཟེར་ད་ཅིག་གི་ལྷ་ཡུལ་ལ་སོགས་པ་ལ་འགྲོ་གི་རེད་ཟེར་ནས་ཁོ་རང་ཚོ་ཡིད་ཆེས་བྱེད་ཀྱི་འདུག་དམྱལ་བ་ལ་འགྲོ་གི་མ་རེད་ཟེར་ཡ་འདྲ་པོ། ད་གང་ཅི་གནས་འདི་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། འདི་ག་ཅི་ཟེར་ན་ཆུ་གསུམ་འདུས་པའི་གི་ནི་ཁོ་དེ་གང་ཅི་སུམ་མདོ་ཅིག་ཡིན་པ་ཡིན་དུས་ཙང་ནི་འདི་ལུང་པ་འདི་དང་ས་ཆ་འདི་ལ་ཁོང་ཚོ་གིས་རྩ་ཆེན་པོ་བརྩི་གི་འདུག་ཨ་ལ། འོ་དེ་འདྲ་རེད་ཞུ་ཡ་ཡིན། ད་དེ་དང་མཉམ་དུ་ལ་ང་རང་ཚོ་ད་ནང་པའི་གི་གནས་ཆེན་བཞིའི་ནང་ལོགས་ནས་གནས་རྩ་ཆེན་པོ་གཅིག་ད་ཆོས་ཀྱི་འཁོར་ལོ་བསྐོར་བའི་གནས་ཟེར་འདུག་བྱས་ནས་ད་ལྟ་དུས་པར་ནང་མཇལ་བསྡད་འདི་ལ་ཨ་ནི་མུལ་གནྡ་ཀུ་ཊི་ཟེར་ཏེ་འདི་ཕྱིས་སུ་ད་རྒྱ་གར་རང་བཙན་ཐོབ་ནས་ཐོབ་འགྲོ་བྱེད་དུས་དང་ཐོབ་པའི་རྗེས་ལ་ཨ་ནི་འདུག་བྱས་ནས། ད་རྒྱ་གར་རང་བཙན་ཐོབ་ནས་རྗེས་ལ་རྒྱབ་སྐྱོར་བྱས་རེད་ཤག་འདི་སྒོམ་ལྷ་ཁང་འདི། ད་འདི་ནང་ལོགས་ལ་སངས་རྒྱས་ཀྱི་རིང་བསྲེལ་མཇལ་ཡ་ཡོད་རེད། རིང་བསྲེལ་བཞུགས་ཡོད་རེད་འདུག་བྱས། འདི་ད་ཕྱག་བཏབ་མཁན་འདི་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། སི་རི་ལང་ཀ་ནས་ཕེབས་མཁན་གྱི་ཨ་ནི་ཨ་ན་ག་རི་ཀ་ཨ་ན་ག་རི་ཀ་དྷརྨ་པཱ་ལ་ཟེར་ཁོ་རང་ད་ཅིག་དགེ་བསྙེན་བྱས། སྤྱིར་བཏང་གི་ད་དགེ་བསྙེན་རྟེན་ལ་ད་རབ་བྱུང་མ་ཡིན། རབ་བྱུང་མ་རེད་བ། ད་དགེ་བསྙེན་རྟེན་ལ་ཨ་ནི་ཁྱིམ་པའི་རྟེན་ལ་ཡིན་ནའི་དགེ་བསྙེན་གྱི་སྡོམ་པ་ཡོད་མཁན་དེ་འདྲ་ཅིག་རེད་འདུག་ཁོ་རང་ཨ་ནི་རྒྱ་གར་ལ་ཕེབས་བྱས་དེ་ནི་རྒྱ་གར་གྱི་གནས་དེ་ཚོ་ལ་ཨ་ནི་ཉམས་གསོ་གནང་ཡས་ཀྱི་འགོ་བཙུགས་གནང་འདུག་དེ་འགོ་བཙུགས་གནང་ཡོད་རེད། དཔེར་ན་ད་ཝཱ་ར་ཎ་སི་གི་མཆོད་རྟེན་རེད། དེ་ག་ནང་བཞིན་གྱི་ཨ་ནི་ཝཱ་ར་ཎ་སི་གི་གནས་དེ་ཚོ་བདག་པོ་སྐྱོན་ཡ། དེ་ག་ནང་བཞིན་གྱི་ཨ་ནི་མ་ཧཱ་བོ་དྷི་སོ་སའི་ཊི་ཟེར་འདི་རེད་བ། མ་ཧཱ་བོ་དྷི་ཨ་ནི་རྒྱ་གར་ལ་ད་ལྟ་མ་ཧཱ་བོ་དྷི་གི་ཚོགས་པ་ཅིག་ཡོད་རེད་བ། ནང་པའི་མ་ཧཱ་བོ་དྷི་ཚོགས་པ་ཟེར་ད་ལྟ་རྡོ་རྗེ་གདན་ལ་ཡོད་རེད་བ། རྡོ་རྗེ་གདན་གྱི་གནས་དེ་ཚོ་ལ་དེ་ནི་བདག་པོ་སྐྱོན་ཡ། དེ་ག་ནང་བཞིན་གྱི་ད་འདུག་བྱས་ནས་གང་ཅི་ཁོང་གིས་ཨ་ནི་གང་ཅི་རྒྱ་གར་རང་བཙན་ཐོབ་མ་ཐོབ་སྐབས་དེ་བ་ནས་བྱས་ནས་ད་ཤུགས་སྐྱོན་བྱས་ཨ་ནི། ད་དེའི་སྐབས་སུ་དབྱིན་ཇིའི་གཞུང་ཡིན་དུས་ཙང་ནས་དབྱིན་ཇིའི་གཞུང་དང་འབྲེལ་བ་བྱས། གང་ཅི་ཁོ་རང་དཔེ་འཇོན་པོ་ཅིག་བྱུང་ཡིན་ས་རེད། དེ་བྱུང་ནས་ཁོང་གིས་ད་གང་ཅི་ནང་པའི་གི་གནས་ཆེན་ཁག་དེ་ཚོ་ཚང་མ་བདག་པོ་བརྒྱབ་བྱས་རེད་བ། ཨ་ནི་འདུག་བྱས་ནས་ད་དེང་སང་ང་རང་ཚོ་ད་ཅིག་ཧྲ་ཏག་ཏག་ཏུ་ནང་པ་རེད་བ། ནང་པའི་གནས་དེ་ཚོ་སོ་སོ་ལ་དག་བསྡད་ཡ་དང་ལྷ་ཁང་ཡག་པོ་མཇལ་བསྡད་ཡ་དེ་གི་དེ་ད་གཙོ་བོ་གཅིག་ད་ཁོང་གི་བཀའ་དྲིན་ལ་བརྟེན་ནས་འདུག་བྱས་ནས་བྱུང་བཞག་པ་རེད་ཟེར་ཞུ་ཡ་ཡིན། སྔོན་མ་སྔོན་མ་ད་དེ་ཚོ་ཚང་མ་ནི་མེད་པ་བྱས་བྱས་རེད་བ། ད་དཔེར་ན་རྒྱ་གར་རང་བཙན་ཐོབ་ཚར་ཟེར་དེ་བ་ལ་ད་དེ་ཚོ་ད་ཕག་ཚང་དང་དེ་འདྲ་འདྲ་བོ་བྱས་ནས་ལྷག་བསྡད་ཡོད་ས་རེད་བ། སྤྱི་ཁང་མེད་པ་ཅིག་བ་ཕྱུགས་འདྲ་བོ་ད་དེ་འདྲ་བྱས་ནས་ནང་པའི་གི་ལྷ་ཁང་དེ་ཚོ་ནང་ལ་ཧིན་དུ་གི་དེ་ནི་ལིང་ག་དེ་ཚོ་བཞག་དབང་ཕྱུག་གི་ལིང་ག་དེ་ཚོ་དང་ཧིན་དུ་གི་དེ་ནི་སྐུ་དེ་ཚོ་བཞག་དེ་འདྲ་བྱས་ནས་གང་ཅི་དཔེ་ཅིག་ད་ཉམ་ཐག་པོ་ཟེར་བ་རེད་བ། གནས་དེ་ཚོ་ཉམས་ཆག་ཞེ་པོ་ཅིག་འགྲོ་ཡིན་ས་རེད། ད་ཁོང་དང་ཁོང་འདྲ་བའི་གི་ནི་དེ་ཚོ་ད་སི་རི་ལང་ཀ་གི་རྒྱལ་པོ་དང་དེ་ཚོ་གི་ད་རེད་བ། ཨ་ནི་བཀའ་དྲིན་ལ་བརྟེན་བྱས་ཨ་ནི་འདུག་བྱས་ནས་དེ་ཡར་རྒྱས་ཕྱིན་བྱས་ད་ལྟ་འདུག་བྱས་བསྡད་དེ་འདུག་ཟེར་རེད་ཞུ་ཡིན། ད་ད་ལྟ་སཱ་ར་ནཱཐ་ཟེར་གྱི་རེད་བ་ལ། དེང་སང་ཡིན་ན་ད་ དེ་ས་ཆ་དེ་ད་ལྟ་ལྷ་ཁང་ཡོད་ས་དང་ཨ་ནི་ང་ཚོ་སངས་རྒྱས་ཀྱི་ཆོས་འཁོར་དང་པོ་དང་བཀའ་བདེན་པ་བཞི་བསྐོར་བའི་གི་ཆོས་འཁོར་བསྐོར་བའི་གི་ཨ་ནི་ས་ཆ་དེ་ལ་དེང་སང་ཡིན་ན་ས་ར་ནཱཐ་ཟེར་གྱི་རེད་བ། ས་ར་ནཱཐ་ཟེར་དུས་ད་ཁོ་ཚོས་ཀྱི་ཅིག་གི་སང་ག་ར་ནཱཐ་ཟེར་ནས་གང་ཅི་དབང་ཕྱུག་གི་ད་ཅིག་མིང་གི་རྣམ་གྲངས་འདྲ་བོ་ཅིག་ཡིན་ས་རེད་བ། ད་སྔོན་མ་སྔོན་མ་ང་རང་ཚོ་རྒྱལ་རབས་ལོ་རྒྱུས་ནང་ལོགས་ལ་ཨ་ནི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ཟེར་དེ་ད་གང་ཅི་དེ་ནགས་ཚལ་ཟེར་དགོས་རེད་བ། ཤིང་ནགས་ཆེན་པོ་ཅིག་བྱས། དེ་ལ་ནི་སངས་རྒྱས་ད་ཆོས་འཁོར་བསྐོར་གནང་རེད་བ། འདི་བྱས་འདི་ལ་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ཟེར་ག་ཅིག་ཞུ་དགོས་རེད་ཞུས་པ་ཡིན་ན། ཨ་ནི་སངས་རྒྱས་སྤྱི་བཏང་ད་རྡོ་རྗེ་གདན་ལ་མངོན་པར་རྫོགས་པ་སངས་མ་རྒྱས་པའི་སྔོན་ལ་ས་ཆ་འདི་ལ་ནི་ད་ངོ་མ་དགྲ་བཅོམ་པ་མང་པོ་རེད་བ། དགྲ་བཅོམ་པ་ཟེར་བ་རེད་བ། ནང་པའི་གི་ད་དགྲ་བཅོམ་པ་མང་པོ་ཅིག་ད་ད་ལྟ་སངས་རྒྱས་འོད་སྲུང་སྐབས་ནས་བྱུང་བསྡད་པའི་དགྲ་བཅོམ་པ་མང་པོ་ཅིག་དེ་ལ་བཞུགས་བསྡད་ཡོད་རེད། དེ་ཁོང་རྣམ་པ་གིས་དེ་ནས་སངས་རྒྱས་ཤག་སངས་རྒྱས་ནས་ཆོས་འཁོར་བསྐོར་གི་རེད་ཟེར་ནས་ཁོ་རང་ཚོ་དེ་འདྲ་ཐོས་པ་དང་། ཨ་ནི་ཁོ་རང་ཚོ་གང་བྱས་ཡ། ཨ་ནི་དེ་ནས་ས་ཆ་དེ་ནས་ཡ་ནམ་མཁའ་ལ་ཡ་འཕུར་བྱས། ཨ་ནི་རྫུ་འཕྲུལ་ལ་སོགས་པ་མང་པོ་སྟོན་འགྲོ། ཨ་ནི་ག་ས་སྟོན་ནས་མེ་འབར། ཨ་ནི་ག་ས་འོག་ནས་ཆུ་འབྲུབ་པ་ལ་སོགས་པ་དེ་འདྲས་ཀྱི་ད་རྫུ་འཕྲུལ་ལ་སོགས་པ་གྲུབ་རྟགས་མང་པོ་སྟོན་བྱས། ཨ་ནི་གང་བྱས་སོ་སོའི་གི་ད་སྐུ་ཕུང་ཟེར་བ་ར་སོ་སོའི་གི་ད་མེ་ལ་ཕར་བསྲེགས་བྱས། ཨ་ནི་ནམ་མཁའ་ལ་ཡ་ཕེབས་འགྲོ་རེད། དེ་ཕེབས་འགྲོ་དུས་ཙང་ནི་འདི་སྐུ་ཕུང་གི་ཨ་ནི་ཐལ་བ་དེ་ཚོ་དང་ད་ཅིག་གི་ང་ཚོ་རིང་བསྲེལ་དེ་ཚོ་ཚང་མ་འདི་ས་ཆ་དེ་ལ་མར་འཛག་རེད། དེ་ལ་འཛག་པ་ལ་བརྟེན་ནས་ཨ་ནི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ཟེར་ལ་འདི་འདྲ་བྱས་ནས་ས་ཆ་འདི་ཐོབ་རེད། གང་ཅི་ས་ཆ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བ། རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དངོས་སུ་སོ་སོ་གི་ད་ཉམས་མྱོང་གི་ཐོག་ནས་གནས་དེ་ལ་ཕྱིན་པ་ཡིན་ན། གནས་དེ་ལ་ང་རང་ཚོ་ད་སྐོར་ར་རྒྱབ་དེ་འདྲ་བྱེད་དུས་ཙང་ནས་སེམས་པ་དེ་ཚོ་དཔེ་སྐྱིད་པོ་ཆགས་ཡ་རེད་བ། ཚ་བ་དང་དེ་འདྲ་ཡོད་རེད་དེ། ཡིན་ནའི་དཔེ་སེམས་པ་སྐྱིད་པོ་ཆགས་ཡ། དམིགས་བསལ་གྱི་སྔ་དགོང་དེ་ལ་ནི་སྐོར་ར་རྒྱབ་བྱས་སོ་སོ་གི་ཁ་འདོན་འདྲ་བྱས་སྒོམ་འདྲ་རྒྱབ་པ་ཡིན་ན། དཔེ་མི་སྲིད་ཀྱི་གནས་ཀྱི་བྱིན་རླབས་ཀྱི་རེད་བ། སེམས་ལ་ངལ་གསོ་ཞེ་པོ་ཅིག་རག་ཡ། སེམས་ལ་ནི་སྐྱིད་པོ་ཡོང་ཡ། ཞི་བདེ་འཕེལ་ཡ། དེ་འདྲའི་གི་ནི་གནས་ཀྱི་བྱིན་རླབས་དེ་ནི་དེ་ལ་འདུག་བྱས་ནས་འདུག་ཞུ་ཡ་ཡིན། ནི་གང་བྱས་ང་རང་ཚོ་ས་ག་ཟླ་བ་ལ། ས་ག་ཟླ་བ་སྐབས་སུ་ལ་ནི་དེ་ལ་ད་ཁོང་ཚོས་ཀྱི་འདི་ཝེ་ཤག་ཟེར་གྱི་འདུག་ཝེ་ཤག་ང་ཚོ་གི་ས་ག་ཟླ་བ་ཟེར་གྱི་རེད། དེའི་སྐབས་སུ་ལ་ནི་ཁོང་ཚོས་ཀྱི་འདི་ད་ལྟ་དེ་ལྷ་ཁང་འདི་ནང་ལོགས་ལ་ནི་རིང་བསྲེལ་གྱི་སངས་རྒྱས་ཀྱི་རིང་བསྲེལ་གྱི་མཇལ་ཁ་བཏང་གི་རེད། དེ་དུས་ནི་སོ་སོ་ཡང་ཕ་གིའི་སྟབས་དང་དུས་དེ་འདྲ་འཁེལ་བ་ཡིན་ན། ད་སྤྱི་ཟླ་ཕལ་ཆེར་བཞི་པ་ལྔ་པ་ཡིན་ས་དེ་འདྲ་ཅིག་དེ་ཕེབས་པ་ཡིན་ན་ནི་དེ་འདྲ་མཇལ་ཡ་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་མཆོད་རྟེན་ཡོད་ས་འདི་ད་དེང་སང་ད་ཡག་པོ་ཞེ་པོ་ཅིག་གཙང་མ་བདག་པོ་རྒྱག་ཡོད་རེད། ཨ་ནི་འདི་གང་ཅི་ནང་ལོགས་འཛུལ་བ་དང་ཨ་ནི་གཞོགས་གཅིག་ལ། ཨ་ནི་དེ་ལ་ཤ་བ་གི་ད་ང་ཚོས་ཤ་བའི་གི་ཤ་གསོ་ཁང་ག་རེ་ཟེར་བ་རེད། ད་ཅིག་ཤ་བ་གི་གསོ་ས་ཟེར་བ་རེད་བ། དེ་འདྲ་ཅིག་བཙུགས་ཡོད་རེད། ད་འདི་ཤ་བ་གི་འདི་ཚོ་ད་ང་ཚོ་དེང་སང་ཡིན་ན་འདི་ལབ་ཀྱི་རེད་བ་ལ། སྤྱན་གཟིགས་ཁང་ཟེར་གྱི་རེད་བ། ཛུ་འདྲ་བོ་ཅིག་ཤ་བ་གི་ཛུ་འདྲ་བོ་ཅིག་ཡོད་རེད། ཤ་བ་མང་པོ་དེ་ནང་ལ་གསོ་གི་ཡོད་རེད། འདི་ག་འདྲ་ཟེར་རེད་ཞུས་པ་ཡིན་ན། ནི་སྔོན་མ་ཨ་ནི་དེ་ལ་ད་རྒྱལ་པོ་ཅིག་བྱུང་བྱས། ཨ་ནི་རྒྱལ་པོ་འདི་གིས་ད་རི་དྭགས་རྒྱབ་ཀྱི་ཡོད་ས་རེད་བ། འདི་ཤིང་ནགས་མཐུག་པོ་ཡོད་པ་ཡིན་ཙང་། ཉི་མ་གཅིག་ཁོ་ཤིང་ནགས་རྒྱག་ག་འགྲོ་དུས་ཙ་ནས་ནི་ཤ་བ་གི་ད་ཨ་མ་ཅིག་བྱས། འདི་ཨ་ནི་སྤུ་གུ་གྲོད་ཁོག་ལ་སྤུ་གུ་ཡོད་པ་ཞིག་དེ་འདྲ་ཅིག་མཐོང་བྱས། དེ་ནི་ཁོ་ད་གང་བྱས་ཤ་བ་འདི་ཁོ་གིས་ད་ཅིག་མདའ་གཞུ་འགྲོ་བྱེད་དུས་ཙ་ནས། དེ་ནི་ཤ་བ་འདི་མིག་ཆུ་བཏང་བྱས་རེད་བ། མིག་ནས་མིག་ཆུ་བཏང་། ཨ་ནི་ཤ་བ་འདི་གིས་ད་རྒྱལ་པོ་འདི་ལ་ཡ་གང་བྱས་ཅིག་སྐྱོ་སྣང་འདྲ་བོ་ཞིག་ཞེ་པོ་ཅིག་བསྟན་བྱས། ཁོ་རང་ད་ང་སོ་སོ་ཟེར་ན་ད་སོ་སོ་ཤི་ན་ད་ཤི་རེད། ད་སྤུ་གུ་འདི་ཤི་གི་ཡོད་པ་ཡིན་ཙང་། འདི་ད་གང་བྱས་འདི་གིས་ད་ཅིག་སྐྱོ་སྣང་འདྲ་བོ་ཞེ་པོ་ཅིག་དེ་འདྲ་ཞིག་མཐོང་བྱས་རེད་བ། འགའ་ཤས་ཀྱིས་ཟེར་ན་ད་ཤ་བ་འདི་གིས་ལབ་རེད། ད་ང་ལ་མ་བསད་རོགས་བྱེད། ང་ལ་གྲོད་ཁོག་སྤུ་གུ་ཡོད་ཟེར་ལབ་རེད། གང་བྱས་འདུག་བྱས་ནས་ད་སེམས་འགུལ་རྒྱལ་པོ་འདི་ལ་ཡ་སེམས་འགུལ་ཞེ་པོ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་བྱས། ཨ་ནི་ཁོ་གིས་དེ་ནི་ཤ་བ་འདི་རྩ་ནས་ཁོ་ར་མ་བསད། མ་བསད་པས་མ་ཚད་པའི་གི་ཨ་ནི་ལུང་པ་འདི་ལ་ནི་ཤ་བ་བསད་ཆོག་གི་མེད་ཟེར་ཁོ་རང་གིས་འདུག་བྱས་ནས་བཀའ་རྒྱ་མར་བཏང་། བཀའ་རྒྱ་བཏང་བྱས་གང་བྱས་དེ་ཤ་བ་འདི་ཚོ་གསོ་ཡས་ཀྱི་ཨ་ནི་བསད་ཡས་ཀྱི་ཚབ་ལ་ཤ་བ་གསོ་ཡས་ཀྱི་ཨ་ནི་དེ་འདྲའི་ལས་འགུལ་ཅིག་སྤེལ་བྱས། དེ་ནས་བཟུང་སྟེ་ད་འདི་ལ་ནི་ཤ་བ་གསོ་སྐྱོང་དེ་འདྲ་ད་ལྟ་བར་དུ་ད་འདུག་བྱས་ནས་ཡོད་རེད་ཞུ་ཡ་ཡིན། འོ་འདི་འདྲ་ཅིག་དེ་ནི་ད་འདིའི་གཡས་གཡོན་ལ་ང་རང་ཚོ་ད་ད་ལྟ་ས་ར་ནཱཐ་ཟེར་གྱི་རེད་བ། དེང་སང་ཡིན་ན། འདིའི་གཡས་གཡོན་ལ་ཨ་ནི་ས་ཆ་འདིའི་གཡས་གཡོན་ལ་ད་མཇལ་ཡ་མང་པོ་ཅིག་ཡོད་རེད། བོད་པའི་དགོན་པ་ཡོད་རེད། ད་ཆོས་ལུགས་ཕལ་ཆེར་བཞི་ཀ་གི་ད་དགོན་པ་འདྲ་བོ་ཡོད་རེད། དཔེར་ན་ང་རང་ཚོ་ད་ལྟ་བོད་པའི་དགོན་པ་ཡང་འདུག་ད་གང་ཅི་དགེ་ལུགས་ཀྱི་དགོན་པ་ཡང་ཡོད་རེད། རྙིང་མ་དགོན་པ་ཡང་ཡོད་རེད། ད་རྙིང་མ་དགོན་པ་ཡོད་རེད་ཟེར་ན་ད་དེང་སང་ཡོད་རེད། ད་རྙིང་མའི་དགོན་པ་ཡང་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ས་སྐྱ་གི་ད་སྔོན་མ་ཡིན་ན་ས་སྐྱ་འདྲ་བོ་ཅིག་ཡོད་རེད། ད་དེང་སང་དགོན་པ་བརྒྱབ་ཚར་ཡོད་ཀྱི་རེད། ད་ག་ནང་བཞིན་གྱི་ད་ནང་པའི་གི་ཨ་ནི་རྒྱ་མིའི་དགོན་པ་ཡང་ཡོད་རེད། ཇ་པན་དགོན་པ་ཡང་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་སི་རི་ལང་ཀ་དགོན་པ་ཡང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཐའི་ལེན་དགོན་པ་ཡང་ཡོད་རེད། ཨ་ནི་ཅིག་ལྡུམ་ར་བཟོ་འདྲ་ཆུང་ཆུང་དེ་འདྲ་ཅིག་ཡང་ཡོད་རེད། ད་ག་ནང་བཞིན་གྱི་དེ་ད་ལྟ་དེའི་འགྲེམས་སྟོན་ཁང་དེ་ཡོད་རེད། ད་མིའུ་ཛི་ཡམ་དེ་རེད་བ། ང་ཚོ་དངོས་རྫས་རྙིང་པའི་གི་ཞིབ་འཇུག་ཚོགས་པའི་གི་ནི་ རྒྱ་གར་གྱི་ཞིབ་འཇུག་ཚོགས་པའི་དེ་ད་ལྟ་དེ་ཡོད་རེད། འགྲེམས་སྟོན་ཁང་དེ་ད་འགྲེམས་སྟོན་ཁང་དེ་ནང་ལོགས་ལ་དངོས་རྫས་རྙིང་པ་མང་པོ་ད་ཅིག་དེ་ནི་ས་ཆ་དེ་ནས་རང་བཏོན་ནས་རེད་བ། རག་བཞག་རྒྱུ་གི་ས་ཆ་རྒྱལ་པོ་ཨ་ཤོ་ཀ་གི་སྐབས་ཀྱི་ཨ་ནི་ཅིག་གི་ད་རྡོ་རིང་གི་ཨ་ནི་དུམ་བུ་ལ་སོགས་པ་རེད་བ། དེ་འདྲ་མང་པོ་ཅིག་དེ་ནང་ལ་ཡོད་རེད། དེ་ནང་ལོགས་ད་དམིགས་བསལ་གྱི་དེ་ནི་ད་ལྟ་ག་རེ་ཞུ་དགོས་རེད། ད་འོ་ད་ད་ལྟ་འདི་ང་རང་ཚོ་གནས་འདིའི་ནང་ལོགས་ལ་ང་རང་ཚོ་ད་ཝཱ་ར་ཎ་སི་ད་ལྟ་སཱ་ར་ནཱཐ་འདི་རེད་བ། གནས་འདི་ལ་ནི་གཙོ་བོ་གཙོ་བོ་ད་ལྟ་འདི་ང་ཚོ་རྒྱལ་པོ་ཨ་ཤོ་ཀ་གི་རྡོ་རིང་འདི་མཇལ་ཡོད་རེད། རྡོ་རིང་འདི་བྱས། ཨ་ནི་མཆོད་རྟེན་ཆུང་ཆུང་དེ་འདྲ་མང་པོ་ཅིག་ཡོད་རེད། འདི་རེད། གཙོ་བོ་གཙོ་བོ་ད་དེང་སང་མཇལ་བསྡད་ཡ་འདི་མཆོད་རྟེན་འདི་ང་རང་ཚོ་འདི་རེད་བ། ད་བཀྲ་ཤིས་སྒོ་མང་གི་མཆོད་རྟེན་ཟེར་ཡ་ཅིག་ཡོད་རེད་བ། འདི་རེད་ཟེར་དེ་འདྲ་ཅིག་གསུང་གི་འདུག་མཆོད་རྟེན་ད་ལྟ་རྡོག་རྡོག་ཅིག་འདུག་བ། རྡོག་རྡོག་ཆེན་པོ་ཅིག་མགོ་སྐོར་ཟླུམ་པོ་འདྲ་ཅིག་འདི་ཡ་ནི་བཀྲ་ཤིས་སྒོ་མང་གི་མཆོད་རྟེན་རེད་ཟེར་དེ་འདྲ་གསུང་གི་འདུག་བ། མཆོད་རྟེན་དངོས་འདི་ཕར་ཕྱོགས་འདི་ལ་ཡོད་རེད། ཕར་ཕྱོགས་འདི་ལ་ནི་ད་དཔེ་ཞིག་རོ་མ་གཏོགས་ཡོད་མ་རེད། ས་ཆ་ག་རེ་ཟེར་དགོས་རེད། ད་ཐེར་ཐེར་འདྲ་བོ་ཅིག་མ་གཏོགས་མགོ་སྐོར་ཅིག་མ་གཏོགས་སྒང་ཚང་མ་གཏོར་ཚར་འདུག་བ། འོ་དེ་ནི་ད་ལྟ་མཆོད་རྟེན་མཇལ་བསྡད་ཡ་དེ་ད་ལྟ་དེ་པར་ནང་ཡོད་པ་འདི་ཨ་ནི་ད་བཀྲ་ཤིས་སྒོ་མང་གི་མཆོད་རྟེན་ཟེར་ད་ངས་ཞུས་ཡིན་པ། ད་འདི་གི་གཡས་གཡོན་ཕར་ད་གོམ་པ་ཕལ་ཆེར་མི་ཊར་50་ས་ཆ་ལ་ནི་ས་ཆ་སྟོང་པ་ཅིག་ཡོད་རེད། སྒོར་སྒོར་ཅིག་དེ་འདི་ལ་ནི་དྷརྨ་རཱ་ཇི་ཀ་སྟུ་པ་ཟེར་གྱི་འདུག་དྷརྨ་རཱ་ཇི་ཀ་སྟུ་པ་ཟེར་དུས་ད་ཆོས་ཀྱི་རྒྱལ་པོའི་གི་ནི་མཆོད་རྟེན་ཟེར་གྱི་ཡོད་རེད། དེ་ཚང་མ་གཏོར་ནས་ཡོད་མ་རེད། ད་འདི་ནང་ལོགས་སྔོན་མ་ད་རྒྱ་གར་གྱི་ཁ་ཆེ་རེད། ད་ག་ནང་བཞིན་གྱི་ཧིན་དུ་གི་ད་དེ་མང་ཆེ་ཁ་ཆེ་གིས་གཏོར་རེད་ཟེར་གྱི་འདུག་འདི་གཏོར་ནས་ཁ་ཆེ་རྒྱལ་པོ་གཅིག་གིས་གཏོར་བྱས། ཨ་ནི་འགའ་ཤས་ཀྱིས་ཟེར་ན་ཧིན་དུ་རྒྱལ་པོ་གཅིག་གིས་གཏོར་རེད་ཟེར་གྱི་འདུག་གཏོར་ནས་ཨ་ནི་འདི་མཆོད་རྟེན་འདི་ནང་ལོགས་ནས་ཨ་ནི་རིང་བསྲེལ་ཅིག་ཐོན་རེད་ཟེར་གྱི་འདུག་དེ་རིང་བསྲེལ་དེ་ནི་ཁོང་ཚོས་ཀྱི་རིང་བསྲེལ་ད་ཅ་ལག་གཞན་པ་ཅིག་ནོར་བུ་རིགས་ཅིག་ལ་ག་རེ་ཡིན་ཐོན་ཡོད་རེད་བ། དེ་ཐོན་པ་འདི་ཁོང་ཚོས་ཀྱི་འཁྱེར་འགྲོ་བྱས་གང་བྱས། ད་ག་རེ་ཟེར་དགོས་རེད། འགའ་ཤས་ཟེར་ན་རིང་བསྲེལ་དེ་ཆུ་མོ་གངྒཱ་ལ་མར་གཡུགས་བཞག་རེད་ཟེར་གྱི་འདུག་ད་ཧིན་དུ་དང་ནང་པའི་དཀྱིལ་ལ་ཡང་རྩོད་པ་དེ་ཏིས་ཏིས་བྱུང་ཡོད་རེད་བ། དེ་ནང་བཞིན་དེ་འགའ་ཤས་ད་འདི་གི་གཡས་གཡོན་གྱི་རྡོ་དང་སོ་པ་ཡག་པོ་ཡོད་རེད་བ། དེ་ཚོ་ཚང་མ་ཨ་ནི་མར་དབོར་བྱས་གང་བྱས། རྒྱ་གར་གྱི་མ་གིའི་ལྷ་ཁང་རྒྱག་ཡ་རེད། ད་ག་ནང་བཞིན་རྒྱ་གར་གྱི་ཁོ་རང་ཚོ་གི་དེ་འདྲ་བེད་སྤྱོད་བྱས་ནས་མར་ད་རྒྱལ་ས་ལ་མར་དབོར་འགྲོ་རེད་དེ་འདྲ་ཅིག་གསུང་ཡ་འདུག་དེ་ནི་ད་ད་ལྟ་འདི་ད་ལྟ་ངས་ད་ཅི་རེད། མིའུ་ཛི་ཡམ་འདི་ནང་ལོགས་ལ་འགྲེམས་སྟོན་ཁང་འདི་ནང་ལོགས་ལ་འདི་ད་གཙོ་བོ་གཅིག་འདི་རེད། ད་ལྟ་ང་ཚོ་འདི་རྒྱ་གར་གྱི་ད་རྒྱལ་ཁབ་ཀྱི་ག་རེ་ཟེར་བ་རེད། ད་ཅིག་རྟགས་ཞུ་རོགས་ལ་National Emblem ཟེར་རོགས་ལ། རྒྱལ་ཁབ་ཀྱི་རྟགས་སེང་གེ་མགོ་བཞི་ཡོད་མཁན་རོགས་འདི་བདེན་པ་བཞི་མཚོན་གྱི་ཡོད་རེད་ཟེར་གྱི་འདུག་འདི་རྒྱལ་པོ་ཨ་ཤོ་ཀ་གིས་ཨ་ནི་བཟོས་རྒྱུ་ཡིན་པ་ཡིན་ཙང་། འོ་འདི་རྟགས་འདི་ལ་བརྟེན་བྱས་རྒྱ་གར་གྱི་ད་ལྟ་ད་རྒྱ་གར་རྒྱལ་དར་སྒང་ལ་ཡོད་རྒྱུ་གི་འཁོར་ལོ་རེད། ད་ག་ནང་བཞིན་གྱི་རྒྱ་གར་གྱི་དངུལ་སྒང་ལ་ཡོད་འདི་ཡོད་རེད། ད་བདེན་པ་བཞི་རྒྱལ་གྱུར་ཅིག་ལབ་ནས་ཡོད་རེད། འདི་ནང་ལ་འདི་གི་འོ་འདི་ལ་ཡི་གེ་ཅིག་ཡོད་རེད་རོ། སཏྱ་མེ་ཝ་ཇ་ཡ་ཏེ་ཟེར་བ། བདེན་པ་རྟག་ཏུ་རྒྱལ་གྱུར་ཅིག་ལབ། འདི་ཨ་ནི་རྒྱལ་པོ་ཨ་ཤོ་ཀ་གིས་གང་ཅི་ནང་པའི་གི་ཨ་ནི་ལྟ་གྲུབ་ལ་བརྟེན་བྱས་འདུག་བཟོས་པ་རེད་ཟེར་འདི་གསུང་གི་ཡོད་རེད། ད་འདི་ནས་འདུག་བྱས་བྱས་ཨ་ནི་ག་རེ་ཡོད་རེད་ཞུས་པ་ཡིན་ན། ཨ་ནི་དེ་ལ་ད་ལྟ་ཡང་ཅིག་སར་དེ་འདྲའི་རི་འདྲ་བོ་རྡོག་རྡོག་ཅིག་སྒང་ལ་དེ་ཁང་པ་ཙོག་ཙོག་ཞིག་འདུག་ཨ་ལ། དེ་ཨ་ནི་ཅོ་ཁན་ཌི་ཟེར་གྱི་འདུག་ཨ། ཅོ་ཁན་ཌི། ད་འདིའི་ས་ཆ་འདི་ཨ་ནི་གནས་རྩ་ཆེན་པོ་ཅིག་བརྩི་གི་ཡོད་རེད། དེ་ག་འདྲ་རེད་ཞུས་པ་ཡིན་ན། དེ་ནི་སྔར་དེ་ནི་ག་རེ་ཟེར་དགོས་རེད། སངས་རྒྱས་ད་ག་ཅོ་རྡོ་རྗེ་གདན་ལ་སངས་རྒྱས་ནས་ནི་ཚུར་ཕེབས་རེད། ཚུར་ཕེབས་ནས་ནི་ཆོས་འཁོར་དང་པོ་བསྐོར་ཡས་ཅིག་ཡོད་རེད་བ། ཆོས་འཁོར་དང་པོ་མ་བསྐོར་སྔོན་ལ་ས་ཆ་འདི་ལ་ཕེབས་རེད། འོ་དེ་ནི་ས་ཆ་འདི་ལ་ཕེབས་བྱས་ནི་ག་རེ་ཟེར་དགོས་རེད། ད་འཁོར་ལྔ་སྡེ་བཟང་པོ་མཇལ་ས་ཅིག་ཡོད་རེད་བ། འཁོར་ལྔ་སྡེ་བཟང་པོ་མཇལ་ས་གི་ས་ཆ་དེ་ཨ་ནི་འདི་རེད། ཐོག་མར་ཁོང་ཚོ་ད་འཁོར་ལྔ་སྡེ་བཟང་པོ་གི་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཐག་རིང་པོ་ནས་ཨ་ནི་ཅིག་ཡོང་བ་ཁོང་ཚོས་ཀྱི་མཇལ་འདུག་བ། མཇལ་དུས་ཙ་ནས་དེ་ནི་ཁོང་ཚོས་ཀྱི་ད་འོ་ད་གོ་ཏ་མ་ཁོ་སླེབས་སོང་ཟེར། ད་ང་ཚོས་ཁོང་ཚོས་གལ་སྲིད་ད་ཚུར་སླེབས་པ་ཡིན་ན་ང་ཚོས་གུས་ཞབས་བྱེད་ཀྱི་མེད་ད་ཟེར་ཁོ་རང་ཚོས་དེ་འདྲ་ལབ་རེད། ཡིན་ན་ཡང་དེ་ནི་སངས་རྒྱས་དངོས་སུ་ཚུར་ཕེབས་ཡང་ནི་རྩ་ལ་འདུག་བྱེད་དུས་ཙ་ནས་ནི་སངས་རྒྱས་ཀྱི་སྐུ་ཡི་གཟི་བརྗིད་དང་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ལ་སོགས་པ་ད་མཇལ་ཡོང་དུས་ཙ་ནས་ནི་གཟི་བརྗིད་ཀྱིས་མ་བཟོད་ནས་ནི་ཁོང་ཚོས་ཀྱི་ཚང་མས་ཀྱིས་ནི་སངས་རྒྱས་བཅོམ་ལྡན་འདས་ལ་ཕྱག་འཚལ་རེད། དེ་འཁོར་ལྔ་སྡེ་བཟང་པོ་གི་ཕྱག་འཚལ་སའི་ས་ཆ་དེ་འོ་དེ་རེད། ཐོག་མར་མཇལ། ཨ་ནི་དེ་ནས་ནི་ཡ་ད་དེ་ནས་དེ་ང་ཚོ་ག་ཞུ་བ་རེད། མི་ཊར་100་གི་ད་150་100་ཟེར་བ་ར་ལ་དེའི་ས་ཆ་ལ་ནི་100་ཟེར་བ་ར་ད་100་200་ཙམ་ཅིག་ས་ཆ་ལ་ནི་འདི་ཡོད་རེད། ད་ལྟ་ང་ཚོ་ད་དེ་ཆོས་འཁོར་བསྐོར་བའི་གི་ནི་མཆོད་རྟེན་དང་གནས་དེ་ཡོད་རེད་བ། འོ་འདུག་བྱས་ནས་རེད་ཤག་ཟེར་ཞུ་ཡ་ཡིན། ད་ལྟ་དེ་ད་སྟོན་པ་སྐུ་འདུག་བ། སྟོན་པ་སྐུ་འདི་ད་ལྟ་མིའུ་ཛི་ཡམ་ནང་ལ་ཡོད་རེད། ད་སྟོན་པ་དེ་འདྲ་རང་ཅིག་ཨ་ནི་ད་ཅིག་གི་ད་ལྷ་ཁང་ད་ལྟ་མུལ་གན་ཀུ་ཊི་ཟེར་གྱི་འདུག་བ། གཙང་ཁང་ཟེར་གྱི་རེད་བ་ལ། དེ་ད་ལྟ་ཕ་གི་ཆོས་འཁོར་བསྐོར་བའི་གནས་དེ་ལ་ས་ཁང་ལྷ་ཁང་གསར་བ་དེ་ནང་ལོགས་ལ་དེ་འདྲའི་སྐུ་དེ་འདྲ་ཅིག་ཡོད་རེད། ད་གང་ཅི་འདིའི་གནས་འདི་ཨ་ནི་སངས་རྒྱས་ཀྱི་ཆོས་འཁོར་བསྐོར་བའི་གནས་ཡིན་པ་དེ་ངོས་འཛིན་ གཙོ་བོ་འདི་ད་རྒྱལ་པོ་ཨ་ཤོ་ཀ་གི་འདི་ལ་ནི་གང་ཅི་རྡོ་རིང་ཡོད་པ་ཡིན་ཙང་དེ་ནས་རྡོ་རིང་གི་ཡིག་ཆ་ནས་ཧ་གོ་གི་ཡོད་རེད། དེ་ནང་བཞིན་གྱི་ཨ་ནི་རྒྱ་ནག་གི་ཨ་ནི་གང་ཅི་ཐང་སན་བླ་མ་གི་ལམ་ཡིག་ནང་ལོགས་ལ་ཡང་དེ་གསལ་གྱི་ཡོད་རེད། དུས་རབས་7པ་ནང་ལོགས་ཁོང་དེ་ལ་ཕེབས་བྱས་ཨ་ནི་དེ་ལ་ལྷ་ཁང་ཡོད་པ་དང་དེ་ལ་ནི་དགེ་སློང་དང་ད་དེ་གྲྭ་པ་དང་ཟེར་དགོས་རེད་བ། དེ་འདྲ་མང་པོ་ཡོད་པ་དེ་རུ་ཕྱིན་དེ་དུས་ད་དཔེ་ནང་པའི་གི་བསྟན་པ་དང་དེ་ཚོ་དེ་གྲྭ་ཕྲུག་མ་ཉམས་པ་དེ་འདྲ་ཅིག་ཡོད་ས་རེད་བ་ལ། འདི་སྐབས་སུ་ལ་ད་ཕལ་ཆེར་ཁོང་ཕེབས་དུས་ཙམ་ནས་ད་ང་ཚོ་འདི་ཟེར་གྱི་རེད་བ། རྒྱ་གར་གྱི་གུཔྟ་ཟེར་གྱི་རེད་བ། གུཔྟ་པི་རི་ཡཌ་ཟེར་གྱི་རེད་བ། གུཔྟ་རྒྱལ་རྒྱུད་ཀྱི་སྐབས་དེ་འདྲ་འདྲ་བོ་ཅིག་ཕལ་ཆེར་དེ་འདྲ་ཅིག་ཡིན་ས་ཡོད་རེད་བ་ལ། འོ་དེ་འདྲ་བྱས་བྱས་གང་ཅི་འདུག་སེ་རེད་ཞུ་ཡིན། ད་དེ་རིང་ངས་ཞུས་པ་འདྲ་བོ་རེད། འདི་སངས་རྒྱས་ས་ཆ་འདི་སངས་རྒྱས་ཀྱི་ཞབས་ཀྱིས་བཅགས། ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་བསྐོར། ཨ་ནི་དེ་ལ་གང་ཅི་གང་ལ་གང་འཚམ་བཞུགས་པའི་གི་ས་ཆ་ཅིག་རེད། འོ་དེ་འདྲ་ཞུ་ཡ་ཡིན། ད་ད་ཅི་ངས་ཞུས་པ་འདྲ་བོ་རེད། འདི་གཡས་གཡོན་ལ་ད་བཀའ་བརྒྱུད་ཀྱི་དགོན་པ་ཡང་ཡོད་རེད། རྙིང་མ་གི་དགོན་པ་ཡང་ཞུས་པ་ཡིན་པ། བཀའ་བརྒྱུད་ཀྱི་དགོན་པ་ད་ང་རང་ཚོ་ད་ལྟ་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་གིས་ཕྱག་བཏབ་པའི་གི་ཨ་ནི་བཛྲ་བི་དྱ་ཟེར་གྱི་འདུག་ཨ་ནི་རྡོ་རྗེ་གི་ད་སློབ་ཁང་ཟེར་ན་མི་འདུག་དེ་འདྲ་ཅིག་ལབ་ཀྱི་ཡོད་རེད་བ། འོ་དེ་ལ་ད་དགོན་པ་བྱས་ནང་ད་ལྷ་སྐུ་རྟེན་གསུམ་རེད། ད་དགེ་འདུན་པ་རེད། ཨ་ནི་བཤད་གྲྭ་འདྲ་བོ་ཅིག་བྱས་བྱས་དེ་སློབ་གཉེར་གནང་ས་བྱས། དཔེ་མི་སྲིད་སྤྲོ་བོ་དང་ད་ག་ཞིག་སློབ་སྦྱོང་ཅིག་སྣ་ཁ་འཛོམས་པོ་དེ་འདྲ་གནང་ཡ་ཡོད་པ་རེད་བ། འོ་འདུག་བྱས་བྱས་དེ་འདུག་བྱས་ནས་ཕ་གིར་མཇལ་ཡ་ཡོད་རེད། རེད། ད་དེ་ད་མ་ཡིན་པའི་གི་ད་དེ་ཝཱ་ར་ཎ་སི་གི་དེ་ས་ཆ་དེ་ད་གང་ཅི་དེ་ནང་ལོགས་ལ་ད་མང་པོ་ཅིག་མཇལ་ཡོད། ད་དེ་ཚོ་དེ་དུས་ཚོད་མི་འདུག་ཨ་ལ་ནི་ཞུ་ཡ་སི་མང་པོ་ཁྱེད་ཞུ་ཡ་སི་ཁྱེད་མི་འདུག་དམིགས་བསལ་གྱི་འདི་ད་ཝཱ་ར་ཎ་སི་འདི་ས་ཆ་འདི་ཡང་ཅིག་དམིགས་བསལ་ཟེར་བ་རེད་བ་ལ་ཅིག་ཡ་མཚན་པོ་ཅིག་ཡིན་པ་ཅིག་ལ་འདིའི་གཡས་གཡོན་ལ་ཡང་ཅིག་ང་ཚོ་སྤྲོ་འཆམ་འགྲོ་ས་ཡོད་རེད་བ། དཔེར་ན་ད་ལྟ་འདིའི་ས་ཆ་འདི་ཆུ་ཞིག་འདུག་བ་ལ། འདི་ཆུ་འདི་ད་ང་ཚོ་ལ་ཁ་ནི་ཡ་ཝ་ཊར་ཕོལ་ཟེར་གྱི་རེད། འདི་ལ་ས་ཆ་འདི་ལ་ནི་ཡང་ཅིག་སོ་སོའི་གི་པིག་ནིག་ཟེར་བ་རེད་བ་ལ། ད་ཅིག་ཐུགས་སྤྲོ་བཏང་ཡ་ད་ཅིག་ཁྲུས་རྒྱག་ག་འགྲོ་དཔེ་ས་ཆ་སྐྱིད་པོ་རེད་བ། ཡ་མཚན་པོ་ད་དེ་འདྲའི་ད་ཡོད་ན་བསམ་བསམ་འདྲ་བོ་ཅིག་རེད་བ། ཝཱ་ར་ཎ་སི་ལ། ག་ཟེར་ན་ཝཱ་ར་ཎ་སི་འདི་དཔེ་མི་ཚོགས་མང་པོ་རེད་བ་ལ། མི་ས་ཡ་1་དང་འབུམ་1་ལྷག་གི་ད་མི་འབོར་ཡོད་མཁན་གྱི་ས་ཆ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་འདྲ་ཅིག་ཡོད་ན་བསམ་བསམ་འདྲ་བོ་ཅིག་རེད་བ། ཡིན་ནའི་དེ་ནས་ད་རྒྱ་ས་ནས་ཆུ་ཚོད་2་འདྲ་བོ་ཅིག་ད་ཊེག་སི་ནང་ལ་ཕྱིན་པ་ཡིན་ན་དེ་འདྲའི་ས་ཆ་དེ་འདྲ་ཡང་ཕ་གི་ལ་ཡོད་རེད་ཞུ་ཡ་ཡིན། ད་ངས་ཀྱི་མདོར་བསྡུས་ནས་ག་རེ་ཞུ་ཡས་ཀྱི་འབད་རྩོལ་ཞུས་པ་ཡིན་ཟེར་ཞུས་ན། ཨ་ནི་ཝཱ་ར་ཎ་སི་ལ་ཕེབས་པའི་སྐབས་སུ་ལ་ད་ང་རང་ཚོ་ནང་པའི་གནས་ད་རྩ་ཆེན་པོ་རེད། ཡིན་ན་ཡང་ནང་པའི་གནས་གཅིག་པོ་རང་ལ་ཅིག་མགོ་འཐོམ་མ་ཞུ་བ་བྱས་ཅིག་འདི་གཡས་གཡོན་ལ་ཡང་ཅིག་ག་རེ་འདུག་རེད་བ་ལ། དེ་ཅིག་གི་ད་ཁ་ཤོ་བ་ཅིག་ལྟད་མོ་ལྟ་ཡ་ག་རེ་འདུག་ཅིག་ཤེས་ཡ་ག་རེ་འདུག་དེ་བ་ལ་འགྲོ་ས་ག་རེ་ག་རེ་འདུག་རེད་བ། དེ་ཚོ་ལྟ་ཡ་དེ་ནི་ང་རང་ཚོ་བོད་པ་ཚོ་གི་ཨ་ནི་དོ་སྣང་གནང་ཡ་དེ་དཔེ་གལ་ཆེན་པོ་རེད། ཁོ་ད་ག་སེ་དུས་ཆེན་མ་ཡིན་པ་བྱས་རོགས། རྒྱ་ས་ལ་འགྲོ་བྱས་ཅིག་ད་ང་ཅིག་ང་ཚོ་ལྟད་མོ་འདྲ་བོ་དེ་ག་ཚོ་བར་དེ་ང་ཚོ་དེང་སང་དེ་ཕི་ལིམ་འདྲ་བོ་དེ་ལྟ་ཡ་དེ་འདྲ་ཙམ་མ་ཡིན་པ། ཨ་ནི་ཅིག་ཚོང་དེ་ཚོ་དེ་ལྟ་ཡ་ཚོང་ཁང་དེ་ཚོ་ལྟ་ཡ་ཙམ་མ་ཡིན་པ་དེ་རྒྱལ་རབས་ལོ་རྒྱུས་དེ་ག་རེ་ག་རེ་འབྲེལ་བ་འདུག་རོགས། དེ་འདྲ་སོང་ཙང་ད་ཝཱ་ར་ཎ་སི་གི་ལུང་པ་དེ་ཨ་ནི་ད་ཅིག་རིག་གཞུང་དཔེ་རྙིང་པ་རེད་བ། སྔོན་མ་ད་ཅིག་རྒྱལ་རབས་ལོ་རྒྱུས་དང་འབྲེལ་བ་ཡོད་མཁན། དེ་ག་ནང་བཞིན་གྱི་རྒྱ་གར་གྱི་ད་ཧིན་དུ་གི་ཨ་ནི་ཆོས་བྱེད་ས་གི་ད་ལྟེ་གནས་ནི་རྒྱ་གར་ཧིན་དུ་གི་ཨ་ནི་མཁས་དབང་མང་པོ་ཡོད་བསྡད་མཁན། དེ་ག་ནང་བཞིན་གྱི་ནང་པའི་གི་ཨ་ནི་མཁས་དབང་མང་པོ་ཡོད་བསྡད་མཁན། ད་གང་ཅི་ཡོན་ཏན་དང་ཤེས་བྱའི་གི་ཨ་ནི་བསྟི་གནས་འདྲ་བོ་ཅིག་ད་གཙོ་བོ་ཅིག་ད་རྒྱ་གར་གྱི་ལུང་པ་ནང་ལོགས་ནས་ཝཱ་ར་ཎ་སི་འདི་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་ལ་ནི་སློབ་སྦྱོང་གནང་ག་ཕེབས་ན་སློབ་སྦྱོང་འདྲ་མི་འདྲ། ད་རྒྱ་གར་གྱི་ཅིག་གི་སཾ་སྐྲྀ་ཏ་སྐད་རོ། Sanskrit University ཟེར་གྱི་རོ། སཾ་སྐྲྀ་ཏ་གི་མཐོ་སློབ་ལ་སོགས་པ། ད་ནང་བཞིན་གྱི་ད་གཞན་པ་ཡང་མང་པོ་ཡོད་རེད། དེང་དུས་ཀྱི་སློབ་གྲྭ་དང་འདི་འདྲའི་མང་པོ་ཡོད་པ་རོ། ཨ་ནི་རིག་གཞུང་རྙིང་པ་དེ་ཚོ་སྦྱང་ཡ་ཡིན་ན་ཡང་རྒྱ་གར་གྱི་ཧིན་དུ་གི་རིག་གཞུང་རྙིང་པ་སྦྱང་ཡ་ཡོད་པ། ད་ནང་བཞིན་གྱི་ད་རྒྱ་གར་གྱི་གཞས་དང་དེ་འདྲའི་ཐོག་ལ་ཡང་དབྱིངས་ཡོད་ན་ཡང་དེ་འདྲའི་ཅིག་སྦྱང་ཡ་ཡོད་པ། ད་གང་ཅི་དེ་འདྲའི་སྣ་འཛོམས་པོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་ཕེབས་པའི་སྐབས་སུ་དེ་ཚོ་ཐུགས་སྣང་གནང་ན་ཁེ་ཕན་ཡོད་རེད་ཞུ་ཡ་ཡིན། ཐུགས་རྗེ་གནང་།